ཐོག་མར་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ང་གི་VGS་ཟེར་གོ་མ་དེ་འདྲའི་ཚོགས་པ། གློག་ཀླད་ཚོགས་པ་ཟེར་དེའི་ནང་ལོགས་ཀྱི་ཚོགས་མི་མང་པོ་ཞིག་དང་དེ་མིན་གྱི་གྲོགས་པོ་མང་པོ་ཞིག་གིས་ཀུ་ཤུ་ཁ་པར་ནང་ལོགས་ལ་ཁ་པར་བཏང་སྟེ་ཨིན་སྐད་དེ་གཞས་དེ་བོད་གཞས་ག་འདྲ་བཞག་དགོས་རེད་ཟེར་དེ་གང་བསླབ་རོགས་བྱེད་ཟེར། བྱས་ཙང་དེ་རིང་མཉམ་དུ་ལབ་ཡ་ཡིན། དང་པོ་བསྡད་སི་ཡ་ང་གི་ཁ་པར་དེ་ནང་ལོགས་ལ། དེ་ངའི་ཁ་པར་དེ་ནང་ལ་བོད་གཞས་ཡོད་མ་རེད་དེ་འདྲ། བོད་གཞས་ཡོད་མ་རེད་ད། ད་ང་ཚོ་བོད་གཞས་ག་འདྲ་ཞིག་བཞག་དགོས་རེད་ཟེར་ད། དེ་ཡིན་དུས་ཙམ་པ་ལ་དང་པོ་བོད་གཞས་བཞག་ཡ་ལ་དེ། ཐབས་ལམ་གཉིས་སྒོ་ནས་བཞག་ཡ་ཡོད་རེད། ཨའི་ཊུན་སྒང་ནས་ཅིག་བཞག་ཡ་ཡོད་རེད། ཨའི་ཌོལ་སྒང་ནས་བཞག་ཡ་ཡོད་རེད། ད་གཉིས་ཆ་དང་པོ་དེ་གཉིས་ཆ་ཕབ་ལེན་བྱས་སོ་སོ་གི་ཁ་དེ་གློག་ཀླད་ནང་ལོགས་ལ་ལེབ་ཊོབ་ནང་ལ་དང་པོ་ཨའི་ཌོལ་དེ་ཡིན་ད། ཨའི་ཌོལ་ངས་ཁ་ཕྱེ་བཞག་རེད། ད་གང་སྐུ་བྱོན་མ་དཀའ་ལས་ཅི་ཡང་མེད་འདི་གང་ཞུས། ཝིན་ཌོ་མ་བཀར། འདི་གང་ཞུས། ལོ་གོ་མིའུ་ཛིག་ནང་འགྲོ། དེའི་རྗེས་ལ་གཞས་ཅིག་བཏང་། བཀག་དང་། གཞས་དེ་སླེབས་ཚར་ཚེ་གཞས་དེ་སླེབས་དེ་ཚོ་ག་རེ་ཟེར་ན། སོ་སོ་གཞས་དེ་ག་བ་ནས་གོ། མཚམས་ག་བ་ནས་གོ། སྐར་མ་1་ནས་གོ། རིང་ལོས་དེ་སྐར་མ་1། དེ་གང་ཚེ་སྐར་ཆ་30་ལ་བཞག་ཡིན། དེ་རིང་ཐུང་དེ་རེད། རིང་ཐུང་དེ་ཡིན་དུས་ཙམ་པ་ནི་སོ་སོ་ཁ་པར་ནང་བླུག་ཡ་ནས་དེ་མནན་པ་ན་ཁ་ཐུག་སོ་སོ་ཁ་པར་ནང་འགྲོ་གི་རེད། དེ་མནན་པ་ཡིན་ན། དེ་མནན་པ་ན་སོ་སོ་ཁ་ཐུག་ཁ་པར་ནང་འགྲོ་གི་རེད། དེ་མནན་པ་འདི་ཡག་པོ་རེད། དེ་མནན་པ་ཡིན་ན། དེ་ག་རེ་ཞིག་ཟེར་འདུག་མནན་པ་ཡིན་ན། འདུག་མནན་ད་ག་བ་ལ་སེབ་བྱས་ཡིན་པ་ག་བ་ལ་ཉར་ཚགས་བྱས་ཡིན་པ། ཌེ་སི་ཊོབ་ག་བཞག་ཡ་ལ་ག་བ་བཞག་ཡིན་པ་དེ་ལ་ཨ་ནི་དེ་མནན་དགོས། སོ་སོ་བཞག་དེ་སེབ་ཨོ་ཁེ་མནན། ང་གི་ཌེ་སི་ཊོབ་ནང་བཞག་ར། འདི་འདྲའི་འགྲོ་ཨོ་ཁེ་འགྲོ་ཅི་ཉན་དེ་ལ། མིང་གཞན་པ་ཞིག་བརྒྱབ་དང་། མང་པོ་ཡིན་ན་ཡོང་མ་རེད། འོ་ད་འགྲིག་ཚར་རེད། སོ་སོ་ག་རེ་བེད་སྤྱོད་ཟེར་ན་དེ་རྗེས་ལ་ང་ཚོ་ཨའི་ཊུན་བེད་སྤྱོད་བཏང་བའི་གནས་སྐབས་སུ་གཞས་དེ་འདྲ་བཟོས་ཀྱོག་དེ་བེད་སྤྱོད་བཏང་གི་ཡིན་ད། འདི་ལས་སླ་གི་རེད། གཞན་པ་ཨའི་ཊུན་ནང་བཟོ་དགོས་བྱུང་ན་དཔེ་རྙོག་དྲ་ཚ་བོ་རེད། ཁྱོད་ཚོ་ཏིས་དཀའ་ལས་མགོ་ཉོ་གི་རེད། བྱས་ཙང་འདིའི་ནང་ལོགས་བཟོས་ཨ་ནི་ཕ་གིའི་ཨའི་ཊུན་བེད་སྤྱོད་བཏང་འགྲིག་གི་རེད། འདི་བྱས་པ་ན་ཁ་ཐུག་ཁ་པར་ནང་འཛུལ་གི་རེད། ད་འདི་རེད། འདི་བྱས་ག་རེ་ཟ། གཞན་པ་ཨའི་ཊུན་ནང་ལོགས་ལ་ཁྱོད་ཚོ་ཨའི་ཊུན་ནང་ལོགས་ལ་དཔེ་སྡེ་ཚན་འདི་མ་དགོས། དེ་འདྲ་ཨའི་ཌོལ་ལབ་ཡ་དེ་མེད་པ་བྱས། ཨའི་ཊུན་ནང་ལ་བཟོས་ན་བཟོ་ཡ་ཡོད་རེད། ག་རེ་བཟོས་པ་ཡིན་ན། ད་འདི་ནང་ལ་ཨོབ་ཤོན་དང་བཀག་ཡ་དང་མང་པོ་ཞེ་པོ་ཅིག་འགོར་གི་རེད། དཀའ་ལས་དཔེ་ཁག་པོ་རེད། ད་འདི་དེ་ཤེས་ན་ལས་སླ་ཤོས་དེ་ད་འདི་རེད། ད་འདི་འདི་ནང་ལ་དེ་ཕབ་ལེན་བྱས། དེ་མིང་དེ་ཕབ་ལེན་གྱི་མིང་དེ་ལ་ཨའི་ཌོལ་ཟེར། IDOOL དེ་རེད། དེ་ཕབ་ལེན་བྱས། ཨ་ནི་ལས་སླ་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ཞེ་དྲག་ཞེ་དྲག་ཕར་གཞས་གཏུབ་ཡ་ལས་སླ་པོ། གཞན་པ་དེ་ཨའི་ཊུན་ནང་ལ་གཞས་གཏུབ་ཡ་དང་ཁྱོད་ཚོ་ཕར་ཡང་གཞས་དེ་MP3་དེ་MP4་ལ་བསྒྱུར་ཡ་དཔེ་དཀའ་ལས་ཁག་པོ་རེད། ད་ལྟ་དེ་འདྲས་བྱས་པ་ན་ད་ལྟ་ངའི་སྡེ་ཚན་རྗེས་མ་དེ་ནང་ལོགས་ལ་སེབ་བྱེད་ལ་ས་གློག་ཀླད་ནང་ལོགས་དེ་སེབ་བྱས་པ་ན་རྗེས་ལ་ཨའི་ཊུན་ནང་ལོགས་ལ་བླུག་དུས་ལས་སླ་པོ་རེད། ཁྱོད་ཚོ་དེ་ད་ལྟ་དེ་དཀའ་ལས་ཁག་པོ་ཡོད་པ་ཡིན་ན་རེད་ད། འདི་མ་ཡིན་པ་གཞན་པ་དཔེ་ཐབས་ཤེས་མང་པོ་ཡོད་པ་རེད། གལ་སྲིད་འགོ་མ་བཙུགས་པ་ཡིན་ན་རྗེས་ལ་ང་གིས་དེ་ག་ཚོད་ཝི་ཅེཊ་ནང་ལ་སྐད་ཆ་དྲིས་ན་འགྲིག་གི་ར། ད་ང་ཚོ་གཉིས་པ་དེ་འགྲོ་ཡ་ཡིན་ད། གཉིས་པ་ནི་སྡེ་ཚན་གཉིས་པ་དེ་སྒང་འགྲོ་ཡ་ཡིན་ད། ཨའི་ཊུན་སྒང་ལ་འགྲོ་ཡ་ཡིན། ད་ཨའི་ཌོལ་དེ་དེ་འདྲའི་འདྲ་བོ་རེད་ཤག་ཨའི་ཊུན་སྒང་ལ་སྡེ་ཚན་གཉིས་པ་དེ་འགྲོ་གི་ཡིན་ད། གཉིས་པ་དེ། ད་འདི་འདྲ་འདི་ད་ལས་སླ་པོ་དཔེ་རེད། ད་གཉིས་པ་དེ་ལ་རྗེས་མ་དེ་གཟིགས་ཨ།